ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་དུས་གསུམ་བདེ་ལེགས་དང་ལྷག་དཀར་བཟང་ཞུ་གི་ཡོད། ཨ་ནི་ད་དེ་རིང་གི་ང་རང་ཚོ་གི་བརྙན་ཐུང་འདི་ནི་སྒྲུང་འདོན་ཡག་གི་ཉིན་མོ་དེ་རེད། ཨ་ནི་ཁ་རྩང་གི་སྒྲུང་དེ་གི་མཚམས་ནས་མར་ངས་དེ་རིང་ཤོག་ལྡེབ་གསུམ་པར་རྒྱག་ཡོད། ཨ་ནི་དེ་མར་འདོན་ཡ་ཡིན། ཨ་ནི་ད་དེ་ཁ་རྩང་དེ་གི་གནས་དེ་ནས་མར། དེ་ནས་གླིང་དཀར་པོའི་ཡུལ་དེ་ཤིང་ཆུ་ལྷ་སའི་སྨད་དུ་སོང་བ་ཞེས་འཁྲུངས་པའི་གཏམ་བཟང་ལོངས་པར་བྱས་ཏེ། གླིང་འབངས་རྣམས་དགའ་བདེ་རོལ་བཞིན་ཡོད་པའི་སྐབས། སྟག་རོང་ཨ་ཁུ་ཁྲོ་ཐུང་དེ་གླིང་ཆེ་རྒྱུད་ཀྱི་དཔོན་ཡིན་རུང་། གླིང་པ་སྲིད་ལ་བདག་དབང་མེད་པའི་ཁར་ཆུང་རྒྱུད་ཚང་ལ་ལྷ་སྲས་སྤྲུལ་པའི་སྐུ་ཞིག་འཁྲུངས་པའི་གཏམ་དེ་ཐོས་འཕྲལ་དེ་བས་ཞེ་སྡང་དང་ཕྲག་དོག་ཇེ་ཆེར་ལངས་ཏེ། ལྷ་སྲས་དེ་གཡོ་སྒྱུ་གསོད་རྒྱུའི་བསམ་ངན་ཡིད་ལ་བཅངས་ཏེ། མར་དང་སྦྲང་རྩི་དང་བུ་རམ་སོགས་དཀར་གསུམ་ཟས་ཀྱི་ཟས་ཁྲ་མང་པོ་ཁྱེར་ཏེ། ཟས་དེ་ཚོའི་ནང་རྒྱུ་དུག་གཡུ་མོ་རྒྱུ་འཁྱིལ་ཞེས་པ་དེ་བཏབ་སྟེ། ལྷ་སྲས་ལ་སྐེ་དམར་གྱི་ཚབ་ཏུ་འབུལ་བར་མགོ་མོ་མ་བུ་བཙལ་བར་འོངས། ལྷ་སྲས་དེ་མཐོང་བ་དང་ཤིན་ཏུ་དགའ་བའི་རྣམ་འགྱུར་དཀྱུས་མ་ཞིག་བསྟན་ཏེ། ཨ་རེ་དགའ། ངའི་ཚ་བོ་འདི་འདྲའི་ཤ་ཚ་བ་ཞིག་འདུག་ད་ལྟ་ཤི་ནས་ཞག་གསུམ་ལས་མ་སོང་ལོ་གསུམ་ལོན་པའི་ཕྲུ་གུ་གཟུགས་ཚད་ཙམ་འདུག་པ་ངོ་མཚར་ཆེ། སྨུག་པོ་རྒྱུད་པ་འདི་འདྲ་ལུས་ཡོད། ཕ་དང་ཨ་ཁུའི་སྐེ་དམར་ཟེར་ན་དབང་ཐང་ཆེ་ཡང་ཕན་ངེས་ཀྱང་། སྲིད་དཔོན་དང་བྱ་དཀར་སོགས་དགོས་དུས་ག་ལ་ཡོད། གནའ་མིའི་གཏམ་དཔེར། ཆགས་དུས་གོས་ལ་རྗེས་མེད། ལྟོགས་དུས་ཟས་ལ་བཅུད་མེད་ཟེར་བ་དེ་བདེན་ནོ། ངེད་ཀྱི་ཚ་བོ་ཁྱོད་སྐྱེ་བ་དེ་རིང་བར་མ་དགོས་པས། ད་ལན་སྐེ་དམར་གྱི་ཚབ་ཏུ་ཟས་གཙང་མ་འདི་ཚོ་འབུལ་བར་ཡོང་བ་ཡིན་ཞེས་ཟེར་ནས་བརྩེ་བ་ཆེ་མདོག་གིས་དུག་བཏབ་པའི་ཟས་རྣམས་ལྷ་བུར་ཕུལ། ལྷ་བུས་ཀྱང་ཟས་དེ་རྣམས་ལྷག་ལུས་མེད་པར་ཟོས། ཁྲོ་ཐུང་གི་སེམས་སུ་ངའི་དུག་འདི་མི་དགེ་ཐང་པོ་སུ་ཞིག་གིས་ཟོས་ཀྱང་ཤི་རྒྱུ་ཁོ་ན་ལས་མེད་པས། ཕྲུ་གུ་འདི་ལྟ་བུ་ཞིག་མི་འཆི་བའི་ཐབས་ག་ལ་ཡོད་སྙམ་ནས་དགའ་བར་གནས་སོ། དེའི་སྐབས་སུ་ལྷ་སྲས་སྤྲུལ་སྐུ་དེས་དུག་རྣམས་རྫུ་འཕྲུལ་གྱི་མཛུབ་མོ་བཙལ་ནས་ནག་ཐིང་ཐིང་དུ་སེལ་ཐོན་པས། ཁྲོ་ཐུང་གི་སེམས་པར་ལྷ་སྲས་དེ་མ་ཀླུ་མོ་ཡིན་སྟབས་ཀླུ་དུག་གི་ཕུང་པོ་ཡིན་པས་དུག་གིས་མི་གནོད་པ་འདྲ། དེ་ལས་སྐྱེས་ཕུ་བྲག་ནག་ལུང་མདོར་ཞང་ཞུང་བོན་གྱི་མཐུ་མིན་མིང་ལ་ཨ་མྱེས་རྒན་པོ་ར་མཛའ་ཟེར་བ་དེ་མཐུ་ནི་སྐྱེ་བ་གང་འདྲ་ཞིག་ཡིན་རུང་ལྡོག་ཐབས་མེད་པས་ཨ་མྱེས་དེར་རེ་བ་བཅོལ་རྒྱུ་ལས་འོས་མེད་བསམ་སྟེ། མ་མགོ་མོ་ལ་བུ་དེ་ནི་ཕལ་ཆེ་བ་ཞིག་མ་ཡིན་པར་ངོ་མཚར་འགྲན་ཟླ་བྲལ་བའི་སྐྱེས་བུ་ཞིག་ཡིན་འདུག་ཀྱང་། སྔོན་མ་ཚེ་དབང་སོགས་གང་ཡང་མ་བཟུང་བས་ཚེ་ཡི་བར་ཆད་ཤིན་ཏུ་ཆེ། དེ་ནས་བླ་མ་ཞིག་གདན་དྲངས་ནས་ཚེ་དབང་བསྐུར་དགོས། དེའི་དབང་ཡོན་སོགས་ང་རང་གིས་འབུལ་རྒྱུ་ཡིན་ཞེས་ཟེར་ནས་མ་མགོ་མོ་ལ་ཁྱིམ་དུ་གྲ་སྒྲིག་བྱེད་བཅུག་པ་དང་ཁྲོ་ཐུང་ཁོ་རང་ཁྱེད་བུ་བྲག་ནག་ལུང་མདོར་བླ་མ་གདན་དྲངས་པར་སོང་། ཁྱེད་བུ་བྲག་ནག་ཏུ་ཨ་མྱེས་དེ་ཡང་མཚན་མོ་རྨི་ལམ་འཚུབ་པའི་རྐྱེན་གྱིས་གཏོར་བཟློག་འདོན་གྱི་ཡོད་པའི་སྐབས། སྟག་རོང་ཁྲོ་ཐུང་ཡང་དེར་འབྱོར་ཏེ་ཨ་མྱེས་ལ་ཕྱག་འཚལ་ནས་གླིང་གི་ལྷ་སྲས་ཇོ་རུ་སྒྲོལ་དགོས་ལུགས་ཀྱི་གླུ་འདི་ལྟར་བླངས་སོ། ལོ་ལ་ལ་མོ་ཧོ་ཨ་ལ་ལེ། ལོ་ཐ་ལ་ལ་མོ་ཐ་ལ་ལེ། ས་འདི་ཡི་ས་ངོ་མ་ཤེས་ན་ཡ། སྐྱེས་ཕོ་དེ་བྲག་ནག་ལུང་མདོ་རེད། ཨ་མྱེས་དེ་རྒན་པོའི་སྒྲུབ་ཕུག་རེད། མི་ང་དང་ང་ངོ་མ་ཤེས་ན་ཡ། སྟག་རོང་དེ་མ་གཞི་ཁྲོ་ཐུང་ཟེར། དུང་མཚོ་དུ་ཁེ་མི་མགོ་འཛིན་ཡིན། གཡུང་དྲུང་དེ་བོན་གྱི་སྦྱིན་བདག་ཡིན་ཡ། བུ་ཤོ་རུ་ཤེས་པའི་ཉིན་ནས་བཟུང་། བུ་སྒམ་པོ་ར་མཛའ་བསུ་དགོས་ཟེར། དེ་འདྲ་བའི་དཔའ་བོ་ཡིན་ནོ་ཟེར་ཡ། འདི་སྟག་རོང་ཟླ་བ་ཟེར་དགོས་ཟེར། དུག་ནག་པོ་ཟེར་ཡ་ཚུགས་མི་ནུས། དེ་འདྲ་བའི་ནུས་མཐུ་ཁྱོད་ལ་ཡོད་ཡ། འདྲེ་ཁྱོད་རུ་འདྲ་བའི་འབུལ་བ་ལ། ང་སྟག་རོང་ལྷ་སྲུང་གཡང་འཛོམས་པོ། བུ་ཨ་མྱེས་ཐོག་ལ་དེ་ལྟར་ཤོག་ཡ། དེའི་མགོ་སྐོར་རྫུན་གཏམ་གྱི་གླུ་དེ་ཕུལ་བ་དང་ཨ་མྱེས་ཀྱིས་བསམ་བློ་མ་འདོད་བཏང་སྟེ། ང་རང་གི་མཐུ་འདི་བྲག་རྡོ་རྗེ་ཡིན་ཡང་ཐལ་བར་གཏོང་། ཀླུ་གཡུ་འབྲུག་ཡིན་ཡང་ཐང་ལ་འཕེན་ནུས་པ་ཞིག་ཡིན་པས། གཞན་མི་ཐུབ་པ་ག་ལ་ཡོད། འོན་ཀྱང་ཁྲོ་ཐུང་ལ་ལས་དེ་སྒྲུབ་དཀའ་བའི་འཇིགས་སྐུལ་ཞིག་མ་བཟོས་ན། རྒྱུ་ནོར་མང་ཙམ་མི་ལོན་སྙམ་སྟེ་ཁྲོ་ཐུང་ལ་གླུ་ལེན་འདི་ལྟར་འབུལ་ལོ། ད་དེ་རིང་གི་སྒྲུང་གི་བརྙན་ཐུང་དེ་དེ་ན་མཚམས་བཞག་ཡིན། ཨ་ནི་རྗེས་མ་གི་གཟའ་ལྷག་པ་ལ་སྒྲུང་ཉན་མཁན་ཚང་མ་རྗེས་མ་གི་གཟའ་ལྷག་པ་ལ་མཇལ་ཡོང་། དེ་ནས་ད་དེ་རིང་གི་སྒྲུང་དེ་སྐོར་ལ་ག་འདྲ་ཡི་བྱུང་ཡོད་ན་རྣམ་པ་ཚོ་གི་འོག་ལ་མཆན་བརྗེ་རོགས་གྱིས། ཨ་ནི་རྣམ་པ་ཚོ་ངོ་ཤེས་པ་དེ་འདྲའི་སྒྲུང་ཉན་འདོད་ཡོང་གི་ཡོད་ན་ཕར་ཚུར་བརྒྱུད་སྐུར་གནང་རོགས་གནང་། ད་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་མཆན་བརྗེ་མཁན་མཆན་ཡག་བཙོག་ག་འདྲ་ཡིན་ན་ག་འདྲ་བརྗེས་ན་འགྲིག་གི་རེད། ཚང་མ་ལ་བཀའ་དྲིན་ཆེ་ཟེར། བརྙན་ཐུང་གཟིགས་མཁན་ཡོངས་སུ་རྫོགས་པ་ཐམས་ཅད་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་གཞན་དག་གི་བརྙན་ཐུང་ད་མུ་མཐུད་ནས་སང་ཉིན་གནངས་ཉིན་བཟོ་ཡོང་། རྣམ་པ་ཚོ་ལ་ཅིག་ག་འདྲ་དགོས་རེད། བརྙན་ཐུང་ག་རེ་ཡིན་ན་ཁྱེད་རྣམ་པ་ཚོ་ལ་འབུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ཡོད་མ་ཚེ་རིང་། དེ་ནས་ས་ཕྱོགས་གང་ན་ཡོད་ཡོད་ན་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། དེ་ནས་རྗེས་མ་གི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ཚེ་རིང་བླ་མས་སྐྱོབས།